དེ་བཞིན་དུ་གུས་པ་རང་ཉིད་ཀྱི་བརྙན་ཐུང་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ཟེར་ན། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་སློབ་གཉེར་བ་རྣམས་ཀྱི་དེ་བཞིན་ཨ་ནི་དབྱར་གནས་དང་འབྲེལ་བའི་སྐོར་རེད། ཨ་ནི་སྤྱིར་བཏང་དབྱར་གནས་འདི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་ཕྱག་བཏབ་ནས་བཟུང་ད་ལྟ་བར་དུ་མི་ཉམས་གོང་འཕེལ་མ་ཉམས་པར་སོར་ཆུད་བྱས་ནས་ང་ཚོ་གིས་ད་ག་ར་ཨུ་ཐ་པ་ཏ་བྱས་གནང་གི་གནང་བཞིན་པ་རེད། དེ་ག་ནང་བཞིན་དབྱར་གནས་སྐབས་སུ་དམིགས་བསལ་གྱིས་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་འདྲ་བོ་ཡིན་ན། ཨ་ནི་འཆད་པ་རྩོད་པ་རྩོམ་པ། དེ་ག་ནང་བཞིན་སྔོན་འགྲོ་འཛིན་གྲྭ་འདྲ་བོ་ཡིན་ན། ཨ་ནི་རིག་གནས་ཀྱི་འགྲན་བསྡུར་དང་ཨ་ནི་ཡིག་གཟུགས་ཀྱི་འགྲན་བསྡུར་ལ་སོགས་པ་མང་པོ་བྱས་ཡོད་རེད། དེ་ནང་བཞིན་ད་ལོ་འདྲ་བོ་ཡིན་ན་ཡང་ང་ཚོ་ད་ག་རང་གི་ཨ་ནི་སྔོན་འགྲོ་འཛིན་གྲྭ་ཡིན་ན་རིག་གནས་འགྲན་བསྡུར་དང་ཡིག་གཟུགས་འགྲན་བསྡུར་རེད། ཨ་ནི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་བར་དུ་ཡིན་ན་རྩེད་རྒྱུགས་རེད། ཨ་ནི་འཛིན་གྲྭ་དྲུག་པ་དང་བདུན་པ་ཡིན་ན་ཆོས་བཤད་རེད། བརྒྱད་པ་འདྲ་བོ་ཡིན་ན་ཨ་ནི་བགྲོ་གླེང་བྱེད་ཡ་དང་དམ་བཅའ་མཉམ་ཞུགས་བྱེད་ཡ་དེ་ད་ག་རང་ཆགས་ཡོད་ཞུ་ཡ་ཡིན། སྤྱིར་བཏང་ང་རང་འདྲ་བོ་ཡིན་ནའི་ད་ལོ་དམ་བཅའ་དེ་གོ་སྐབས་ད་རག་མ་སོང་། དེ་ཡིན་ནའི་དྲི་བ་འདྲི་ཡ་གི་གོ་སྐབས་རག་སོང་ར། ཨ་ནི་ང་རང་འདྲ་བོ་ཡིན་ནའི་ད་དྲི་བ་ད་ཐེངས་མ་གསུམ་བཞི་ཙམ་ཡར་ལངས་ནས་མར་དྲིས། ཁ་ཤས་གོ་སྐབས་རག་མ་སོང་། ཁ་ཤས་གོ་སྐབས་བྱུང་སོང་། ཨ་ནི་ང་རང་དོགས་པ་ཡོད་མཁན་དེ་མར་དྲིས། རོགས་པ་ཚོ་ལ་མར་དྲིས། ཨ་ནི་དམ་བཅའ་ཞུ་མཁན་གྱིས་ཡང་ལན་ཡག་པོ་གནང་སོང་། འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་དམིགས་བསལ་གྱིས་ང་རང་འདྲ་བོ་ཡིན་ན་ཨ་ནི་མར་དྲི་བ་འདྲ་བོ་དེ་གང་ཡིན་གང་ཤོད་མེད། ཡིན་ནའང་ད་སྐབས་སུ་བབ་པ་སོ་སོ་དྲི་བ་སྐྱེ་ཡ་གི་གོ་སྐབས་རག་ཨ་ནི་སོ་སོ་གི་དུས་ཚོད་དེ་གོ་སྐབས་དེ་ཆུད་ཟོས་མ་སོང་བ་ཙམ་ཞིག་ཨ་ནི་ངས་ཡང་ཨ་ནི་ཡར་ལངས་ནས་ད་ཁོང་རྣམ་པ་ཚོ་མཉམ་དུ་མཉམ་ཞུགས་བྱས་ནས་དྲི་བ་སྐྱེ་ཡ་གི་གོ་སྐབས་བྱུང་སོང་། དེ་ཡང་ནང་བཞིན་ད་ལོ་གི་དབྱར་གནས་ཆ་ལ་ཡིན་ན་དཔེ་མ་སྲིད་པའི་སྐྱིད་པོ་འདྲ་བོ་དང་ད་ག་ལབ་དགོས་རེད། ད་གཞན་དང་མ་འདྲ་བ་ཅིག་ང་ཚོ་གི་ཁྲིམས་ཡིན་ན་ཏག་ཏག་ཏག་སྲུང་ད་ག་ར་བྱས། དེ་ག་ནང་བཞིན་ད་དབྱར་གནས་སྐབས་སུ་སྦྱིན་བདག་ཡིན་ན་འདྲ། ཨ་ནི་དཔེ་མ་སྲིད་ཧ་ལས་པའི་གི་ཨ་ནི་སྦྱིན་བདག་མང་པོ་མང་ཇ་གི་སྦྱིན་བདག་ཡིན་ན་འདྲ། ཞལ་ལག་གི་སྦྱིན་བདག་ཡིན་ན་འདྲ། ང་ཚོ་ལ་ཞེ་པོ་གནང་སོང་། དེ་ལ་སྦྱིན་པའི་བདག་པོ་རྣམ་པ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་བ་དང་འབྲེལ་ནས། སྤྱིར་བཏང་དབྱར་གནས་སྐབས་སུ་ང་ཚོ་མཐོ་སློབ་འདི་གི་ཨ་ནི་ད་ག་ལབ་ལས་བྱེད་རེད། ཨ་ནི་ཞལ་ལག་གྲ་སྒྲིག་བྱེད་མཁན་རེད། ཨ་ནི་གང་ལྟར་ཀྱང་གཉེར་པ་རྣམ་པ་ཚོ་ཡིན་ནའི་ཞལ་ལག་ཡིན་ནའི་ཧ་ལས་པའི་གནང་ཡག་པོ་གནང་སོང་། དེ་ཚོ་ལ་དེ་ལ་ཡང་ཨ་ནི་ངས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ད་ལོ་ཆ་ཡིན་ད་ལོ་ཆ་ལ་ཡིན་ནའི་ད་ང་ཚོ་དབྱར་གནས་སྐབས་སུ་ནམ་རྒྱུན་ཆར་པ་འབབ་ཀྱི་ཡོད་མ་རེད། ད་ལོ་ནི་ཆར་པ་ཤི་མ་ཤི་བབས་ཤི་མ་ཤི་རོ་མི་བབས་སོང་ར་ཡ། དེའི་སྐབས་སུ་ནི་ང་ཚོ་རྒྱུན་ཆད་གསུམ་པ་འགྲོ་ཡ་ལ་ཡིན་ནའི་ཨ་ནི་ཆར་པ་ག་ཚོད་བབས་ནའི་སོ་སོ་སྤྲོ་ད་དབྱར་གནས་འདི་ཚར་དབྱར་གནས་འདི་རྫོགས་ལབ་ར། ད་ད་ལོ་གི་དབྱར་གནས་འདི་ལེགས་པར་གྲུབ་སོང་། ད་གྲུབ་སོང་། ཨ་ནི་ཡང་ལོ་རྗེས་མ་དབྱར་གནས་ད་ག་རང་ཡོང་བའི་རེ་བ་སྨོན་ལམ་ཡོད། ཨ་ནི་ད་དེའི་སྐབས་སུ་ང་ཚོ་ད་དབྱར་གནས་ལ་ག་རེ་བྱེད་ཀྱི་ཡོད་དམ་མེད། ཨ་ནི་ང་ཚོ་མཐོ་སློབ་ཆེན་མོ་གི་ངོ་དེབ་ག་ལབ་ར་ད་གདོང་དེབ་ལབ་ར་ཕེ་སི་བུག་འདི་གི་ད་པེ་ཇི་ལ་ཡོད་དོ་ཨིན་གྱི་ཡིན་ན་འདི་ལ་ཡོད་ཡོད་པ་རེད། ད་བྱ་བ་ག་རེ་ག་རེ་ག་ས་ད་ལས་རིམ་ག་རེ་ག་རེ་ཡོད་དམ་མེད། ཨ་ནི་དམིགས་བསལ་གྱི་ངས་ཞུ་དགོས་ཡ་མི་འདུག་འདི་ག་ནང་བཞིན་ཞུ་དགོས་ཡ་མི་འདུག་དེ་ཡིན་ནའི་ད་དེ་རིང་ང་རང་རོགས་པ་ཚོ་གིས་ཨ་ནི་ང་ལ་འབོད་སྐུལ་འདྲ་བོ་ཅིག་རེ་བ་འདྲ་བོ་ཅིག་ཁོང་ཚོས་ག་ལབ་ལབ་ན། ཨ་ནི་ཁྱེད་རང་བརྙན་ཐུང་མ་བཟོ་ན་མ་བཟོ་རེད། ད་མ་བཟོ་བ་ནས་ཁྱེད་རང་བཟོ་ཡ་འགོ་ཚུགས་ས་རེད། ཨ་ནི་འདི་འདྲ་སྐོར་ལ་ཏིས་ཏིས་བཤད་ན་ཡག་པོ་ཡོད་ས་མ་རེད་པས་ལབ་ནས་ཁོང་ཚོས་ང་ལ་ཅིག་ཨ་ནི་གསུངས་སོང་ར། འོ་དེ་བྱས་ནས་ངས་བཟོ་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་གུང་སེང་སྐྱིད་པོ་གནང་ཞུ།